རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་ཐེངས་77པ་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་གར་གཞུང་དང་མི་མང་ལ་ཡང་གུས་བཀུར་དང་བཀའ་དྲིན་རྗེས་དྲན་མཚོན་ཕྱིར། དེ་རིང་ཕྱི་ལོ་2026ཟླ་བ་དང་པོའི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གཙོ་བཞུགས་ཀྱིས་གངས་སྐྱིད་གསེར་ཏོག་མཆོད་རྟེན་མདུན་ཐང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས། གཞན་ཡང་ལྷན་ཁང་ཁག་གི་དྲུང་ཆེ་ཆུང་དང་སྲི་ཞུའི་ལས་བྱེད་རྣམ་པ་བཅས་ལྷན་འཛོམས་གནང་འདུག། སྐབས་དེར་སྲིད་ཚབ་མཆོག་ནས་གསར་འགོད་པར་གསུངས་པའི་ནང་། འཕགས་བོད་གཉིས་ནི་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་ལམ་ཡོད་པ་དང་། བྱེ་བྲག་ཏུ་རྒྱ་ནག་གིས་ཁྲིམས་འགལ་གྱིས་བོད་ས་བཙན་བཟུང་བྱས་པའི་རྗེས་ནས་བོད་མི་ཡོངས་ལ་ཡང་བཀའ་དྲིན་འགྲན་ཟླ་བྲལ་བ་ནི་རྒྱ་གར་གཞུང་མང་གཉིས་ཡིན་པས། རྒྱ་གར་གཞུང་མང་གི་བཀའ་དྲིན་བོད་ཀྱི་ལོ་རྒྱུས་ཐོག་ཏུ་ངེས་པར་དུ་འཁོད་དགོས་པ་ཡིན་པ་གསུངས་གནང་སོང་། ད་བོད་རྒྱ་མིའི་ཁྲིམས་འགལ་ཐོག་ནས་བཙན་བཟུང་བྱས་པའི་རྗེས་ལ་ཡ། བོད་མི་ཚོ་རྒྱ་གར་ལ་སྐྱབས་བཅོལ་ཡོང་པའི་སྐབས་ལ། རྒྱ་གར་ནང་ལ་ཡ། རྒྱ་གར་རང་ཉིད་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག། གང་ཟེར་ན། རང་བཙན་རག་ནས་ཕལ་ཆེར་ལོ་12ཙམ་ཅིག་མ་ཕྱིན་མི་འདུག་ཨ། དུས་དེའི་རིང་ལ་དཀའ་ངལ་འདི་འདྲ་ཞིག་ཡོད་པ་འདྲ་བྱས་ནའང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་རེ་འདུན་ཞུས་པ་ནང་བཞིན། ཨ་ནི་ཆོས་རིག་གཞུང་ཤེས་ཡོན་གཞིས་ཆགས་སྔ་ཕྱི་བར་གསུམ་རྒྱ་གར་གཞུང་གིས་འདི་འདྲ་ཞིག་མཐུན་འགྱུར་འདྲ་མིན་གནང་བ་དེ་ཧ་ལས་པ་ཅིག། སྤྱིར་བཏང་དཀའ་ངལ་ཡོད་པའི་ཅིག་གིས་ཨ་ནི་གཞན་པ་ལ་རོགས་སྐྱོར་བྱས་བསམ་བློ་ཞེ་དྲག་འཁོར་མ་རེད་ད། ད་འདི་ཁྱེད་ཚོ་མཁྱེན་གྱི་རེད་པ། རྒྱ་གར་འདི་འདྲའི་དཀའ་ངལ་ཡོད་དེ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེས་རེ་འདུན་ཞུས་པ་ནང་བཞིན་ད་འདི་འདྲའི་གནང་བ་དེ། མ་འོངས་བོད་ཀྱི་ལོ་རྒྱུས་ནང་ལ། དེབ་གསར་ནང་ལ་ཡིན་གཅིག་མིན་གཅིག་འཁེལ་དགོས་ཡ་ཅིག་དང་། བོད་མི་ཚང་མས་ད་རྒྱ་གར་གྱི་ང་ཚོ་དཀའ་ངལ་ཆེ་བའི་དུས་དེ་ལ་འདི་ག་ཚོད་རོགས་སྐྱོར་གནང་བ་དེ་ནམ་ཡང་བརྗེད་ཡ་མེད་པ་ཞིག། དེ་བཞིན་སྤྱིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཡང་སྒོས་སུ་རང་རེའི་མི་རབས་བགྲེས་པ་རྣམས་ཀྱིས་སྐུ་ལས་བསྐྱོན་པའི་བོད་མིའི་སྒྲིག་འཛུགས་འདི་ཉིད་གནས་སྟངས་གང་ལ་ཐུག་ཀྱང་སྲུང་སྐྱོབ་བྱེད་དགོས་པའི་སྐོར་ལ་ཡང་ནན་བརྗོད་འདི་འདྲ་ཞིག་ཡང་གསུངས་གནང་སོང་། རྒྱ་མི་གི་ཐབས་ཇུས་ག་བཏང་དགོས་པ་རེད། བོད་པ་རྩ་མེད་བཟོ་ཡག་གི་དཔེ་ཁོ་ན་ཆོས་དང་རིག་གཞུང་ད་སྐད་བོད་སྐད་ཙམ་ཞིག་རྒྱག་ཡ་མེད་པ། བོད་པའི་བུ་ཕྲུག་དེ་ཚོ་ལོ་ཆུང་དུས་ནས་དཔེ་ཁོ་ན་ཀླད་པའི་ནང་ནས་བོད་ཟེར་མཁན་དེ་མེད་པ་བཟོ་ཡག་གི་ཇུས་ངན་པ་འདི་འདྲས་བཏིང་བསྡད་ཡོད་རེད་པ། འདི་འདྲ་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་དང་སྔོན་མ་གི་སྲི་ཞུ་བ་སྐུ་ལས་ག་ཚད་བརྒྱབ་ནས་འདི་འདྲའི་ཁྲ་ཐིང་ཐིང་རྒྱ་མིའི་སྙིང་ནང་ལ་ཡ་ཚེར་མ་ཟུག་པ་ནང་བཞིན་ཅིག་ལངས་བསྡད་པ་དེ་ད་སྲུང་སྐྱོབ་དེ་སུས་བྱས་པ་རེད། ང་ཚོ་རང་དབང་ནང་ལ་ཡོད་པའི་མི་གིས་སྲུང་སྐྱོབ་བྱེད་དགོས། རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་པ་དེ་ང་ཚོས་ད་ད་ལྟ་དཀའ་ལས་བརྒྱབ་ནས་སྲུང་སྐྱོབ་བྱས་ནས་དེ་མུ་མཐུད་ནས་ཡག་པོ་གནས་ཐུབ་ཡ་དེ་ང་ཚོའི་ལས་འགན་རེད་པ། མཚམས་རེ་མཚམས་རེ་སྣང་བ་ཡེངས་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཟེར་ན་མི་འདུག་རྒྱ་གར་ནང་ལ་ང་ཚོ་སྣང་བ་གོང་ས་མཆོག་བཀའ་དྲིན་ལ་ང་ཚོ་དངོས་གནས་དྲང་གནས་ཐོབ་ཐང་མང་པོ་བྱུང་བ་རེད། གང་ཅིའི་ཐད་ནས་དཔེ་ཡག་པོ་ཆགས་བསྡད་ཙང་སྣང་བ་ཡེངས་ནས་རྩ་དོན་དེ་བསམ་བློ་བརྗེད་འགྲོ་མཁན་བཟོ་འདྲ་ཞིག། འཐབ་རྩོད་དེ་བྱེད་ས་ག་པར་ཡིན་མེད། ཨ་ནི་བོད་ལ་རྒྱ་ཆེ་མི་མང་དངོས་གནས་དྲང་གནས་ང་ཚོ་ལ་དཔེ་ཁོང་རེ་བ་ཆེན་པོ་ཞེ་པོ་བྱས་ནས་སྒུག་བསྡད་པ་དེ་ང་ཚོ་ལས་འགན་ཆགས་ཀྱི་འདུག་ཨང་། དེ་འདྲ་སོང་ཙང་རྒྱ་གར་ནང་ནས་ད་ང་ཚོ་རྒྱ་གར་ལ་ཡོད་པ་དེ་ཡིན་ཙང་རྒྱ་གར་ནང་ལེགས་ཆ་ལེན་ཡག་ཞེ་པོ་མང་པོ་ཡོད་རེད། རྒྱ་གར་གཟིགས་དང་། ནམ་རྒྱུན་རྒྱ་གར་གྱི་ཆབ་སྲིད་མཁན་ཚོ་རྩོད་པ་རྒྱག་གི་རེད་རྩ་དོན་ཐོག་ལ། ཡིན་ན་ཡང་རྒྱ་གར་གྱི་ཐོག་ལ་ཕྱི་ལོགས་ནས་དཀའ་ངལ་འཕྲད་ཡོང་ན་རྒྱ་གར་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་རེད། གཞན་པ་ཕར་བཞག་ཉེ་ཆར་རང་ཨོ་པ་རེ་ཤན་སིན་དུར་ལ་ཁ་གཏད་ཚོགས་པ་དང་གཞུང་འཛིན་མཁན་དང་ཚང་མ་ཁ་གཅིག་གྲགས་ཁ་གཏད་བཅག་གནང་སོང་ང་། ང་ཚོ་བོད་མི་གི་ལེགས་ཆ་ལེན་ཡག་མིག་གིས་ཁྲིད་བསྡད་འདུག་ང་། སྣང་བ་ཡེངས་ཡག་གི་དུས་ཚོད་རེད་པས་མ་རེད་པ། ཚང་མས་ཀྱི་གཟབ་གཟབ་གནང་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ད་ག་ཚོད་ཕེབས་ཏེ་ཐུགས་ལྷོད་པོ་ཞུ་ཡག་ངས་ཤེས་ཡོན་སྤྲད། གོ་སྐབས་སྤྲད་ཤེས་པ་མི་འདུག་ཚུལ་ད་ངས་བཀའ་བཞེས་སོང་། ཡག་པོ་བྱེད་ཀྱི་འདུག་སྐུ་ལས་རྒྱག་གི་འདུག་བསམ་ཐུགས་ལྷོད་ལྷོད་ཞུ་ཡག་གི་དུས་ཚོད་འདི་ང་ཚོས་གོ་སྐབས་དེ་བརླག་རྒྱུ་མི་འདུག་དེ་དང་སྦྲགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ཁོང་སྐུ་སྒེར་གྱི་X་དྲ་རྒྱའི་ཐོག་ནས་དེ་རིང་གི་ཉིན་མོ་དང་འབྲེལ་ནས་གསུངས་པའི་ནང་། དེ་རིང་རྒྱལ་ཁབ་17་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་སྟབས་བསྟུན་ནས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་སྐུ་ཚབ་ཞུས་ནས་རྒྱ་གར་གྱི་ཕུ་ནུ་མིང་སྲིང་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། རྒྱ་གར་འདི་བཞིན་རྩ་ཁྲིམས་གཏན་འབེབས་ལག་བསྟར་དང་རང་གི་རྒྱལ་ཁབ་རང་གིས་བསྐྱངས་ཏེ་མི་ལོ་77་འགྲོ་བཞིན་པར་རྗེས་དྲན་སྲུང་བརྩི་ཞུ་བཞིན་པ་ལྟར། ང་ཚོས་ཀྱང་རྩ་ཁྲིམས་འདིའི་ནང་གསལ་བའི་དམངས་གཙོ་དང་རང་དབང་གི་རིན་ཐང་ལ་རྗེས་སུ་ཡི་རང་དང་རྗེས་དྲན་ཞུ་བཞིན་ཡོད་ཅེས་གསུངས་གནང་བཞག་གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་། དེ་རིང་གི་ཉིན་མོ་དེ་དང་འབྲེལ་ནས་X་དྲ་རྒྱའི་ཐོག་བཀོད་པའི་གནས་ཚུལ་ནང་ལོགས་ལ། རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་སྲུང་བརྩི་ཐེངས་77་པའི་དུས་ཆེན་ཁྱད་པར་ཅན་འདིར། ང་ཚོས་རྒྱ་གར་གྱི་སྲ་ཞིང་བརྟན་པའི་དམངས་གཙོའི་ལམ་ལུགས་ལ་གུས་བརྩི་ཆེན་པོ་ཞུ་བཞིན་ཡོད། རྒྱ་གར་དམངས་གཙོ་ལུང་པ་འདིར་ང་ཚོ་བོད་མི་བཙན་བྱོལ་བ་རྣམས་གང་ཅིར་རྩ་བ་བརྟན་པོར་ཚུགས་ཐུབ་པ་བྱུང་བ་མ་ཟད། ཡར་རྒྱས་འགྲོ་བའི་གོ་སྐབས་ཀྱང་བསྐྲུན་ཡོད་པས། རྒྱ་གར་གཞུང་གིས་བོད་མི་རྣམས་སྐྱབས་བཅོལ་དུ་བླངས་པ་དང་། ལྷག་པར་དུ་བོད་ཀྱི་དམངས་གཙོའི་སྒྲིག་འཛུགས་ཁག་སྲ་བརྟན་དང་གོང་འཕེལ་ཡོང་བར་མཐུན་རྐྱེན་སྦྱར་གནང་བའི་བཀའ་དྲིན་ལ་ང་ཚོས་རྒྱུན་དུ་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་གནང་བཞག་རྩ་བའི་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་མཛད་སྒོའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་དེ་ཡང་རྒྱལ་སྤྱིའི་རྒྱལ་ཁབ་གང་རུང་གི་སྲིད་འཛིན་ནམ་སྲིད་བློན་སོགས་ཀྱི་གནད་ཡོད་དཔོན་རིགས་ཅི་རིགས་གདན་ཞུ་གནང་གི་ཡོད་པ་བཞིན། ད་ལོའི་སྐུ་མགྲོན་གཙོ་བོ་དེ་ཡང་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝོན་ཌར་ཝག་ལ་ཡོན་གདན་ཞུ་གནང་འདུག་དུས་མཚུངས་དེ་རིང་གི་ཉིན་མོ་དེ་དང་འབྲེལ་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཀྱང་ཁོང་སྐུ་སྒེར་གྱི་X་དྲ་རྒྱའི་ཐོག་བཀོད་གནང་བའི་ནང་། རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ཉིན་མོ་དང་བསྟུན་བྱས་རྒྱ་གར་གྱི་མི་མང་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ཉིན་མོ་འདི་ནི་རྒྱ་གར་གྱི་ལ་རྒྱ་དང་སྤོབས་པ་ཆེ་མཐོང་བཅས་ཀྱི་མཚོན་རྟགས་ཤིག་ཡིན་པས། དུས་ཆེན་འདིས་རྒྱ་གར་གྱི་ཆབ་འབངས་ཡོངས་ཀྱི་མི་ཚེའི་ནང་ནུས་ཤུགས་གསར་པ་དང་དགའ་སྤྲོ་གསར་པ་ཞིག་སྦྱིན་དགོས་པའི་གསུང་འཕྲིན་སྤེལ་གནང་བཞག་དུས་མཚུངས་ཁོང་གིས་དུས་ཆེན་འདིའི་ཐོག་ནས་རྒྱ་གར་འདི་བཞིན་སྔོན་ཐོན་གྱི་རྒྱལ་ཁབ་ཅིག་ཏུ་བསྐྲུན་རྒྱུར་ཚང་མས་མཉམ་རུབ་ཀྱིས་དམ་བཅའ་སྔར་ལས་བརྟན་དུ་འགྲོ་བའི་རེ་བ་ཡོད་ཅེས་ཀྱང་བཀོད་གནང་བཞག་རྩ་བའི་ལོ་ལྟར་ཕྱི་ཟླ་དང་པོའི་ཚེས་26་ཉིན་རྒྱ་གར་རྒྱལ་ཡོངས་སུ་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་ཅིང་། རྒྱ་གར་ལ་ཕྱི་ལོ་1947་ལོར་དབྱིན་ཇིའི་ལག་ནས་རང་བཙན་ཐོབ་ཡོད་ན་ཡང་། རྩ་ཁྲིམས་འདི་ཉིད་ཕྱི་ལོ་1950འི་ཟླ་བ་དང་པོའི་ཚེས་26་ཉིན་མ་གཏོགས་དངོས་སུ་ལག་བསྟར་བྱུང་མེད་སྟབས། དུས་དེ་ནས་བཟུང་རྒྱ་གར་འདི་ཉིད་རང་དབང་གཙང་མའི་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་ཅིག་ཏུ་གྱུར་པ་རེད། དེ་ལྟར་ལོ་ལྟར་ཉིན་མོ་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིར་དམངས་གཙོ་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་མཛད་སྒོ་གཟབ་ཅིང་རྒྱས་པ་འཚོགས་བཞིན་ཡོད་པ་དང་། དེ་རིང་གི་མཛད་སྒོའི་ཐོག་ཏུའང་སྐུ་མགྲོན་རྣམ་པ་དང་རྒྱ་གར་གྱི་སྲིད་འཛིན་མཆོག་སྲིད་བློན་མཆོག་བཅས་དབུ་བཞུགས་གནང་སྟེ། དམག་དཔུང་ཁག་གི་རྔམ་སྟོན་རུ་སྒྲིག་དང་། ཨ་ནི་མངའ་སྡེ་སོ་སོའི་རིག་གཞུང་འཁྲབ་སྟོན། རྒྱལ་ཁབ་ཀྱི་སྟོབས་ཤུགས་དང་ཡར་རྒྱས་ཀྱི་གནས་བབ་མཚོན་པའི་འཁྲབ་སྟོན་ཁག་ལ་ཡང་གཟིགས་ཞིབ་གནང་གི་ཡོད། མདོར་ན། དམངས་གཙོ་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་འདིས་རྩ་ཁྲིམས་ནང་གསལ་བའི་རིན་ཐང་ཁག་སྟེ། དྲང་བདེན། རང་དབང་། འདྲ་མཉམ། མཐུན་སྒྲིལ་བཅས་ལ་ཡང་དྲན་གསོ་དང་། རྒྱལ་ཁབ་འདི་ཉིད་དམངས་གཙོའི་ལམ་སྲོལ་དང་རྩ་ཁྲིམས་ཀྱི་སྟངས་འཛིན་འོག་གནས་རྒྱུའི་དམ་བཅའ་བསྐྱར་ནན་བྱེད་པ་མཚོན་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།